ཧེ་ལོ། རོགས་པ་ཚོ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལོ་བདེ་པོ་ཡིན་ཤག་རེད་ར། ཨ་ནི་ངས་ཀྱི་རྒྱུན་ད་ནམ་རྒྱུན་སྐད་ཆ་དྲི་བ་ར་ད་ཚང་མ་ལོ་བདེ་པོ་ཡིན་ཤག་རེད། བཀྲ་ཤིས་བདེ་ལེགས་ལ་ནི། ཨ་ནི་ད་ངས་ད་རེ་བ་འགྲོ་ད་ད་ག་དུས་ནས་ངའི་རོགས་པ་ཚང་མ་བདེ་པོ་དང་ཨ་ནི་ཚང་མ་ལ་ན་ཚ་མ་ཡོང་ད་གཟུགས་པོ་ཐང་པོ་ཡོད་ཡིན་ད་འོ་ནོ་རེ་བ་རོ་རྒྱག་འདོད་ཡོད། ཨ་ནི་དེ་རིང་ང་ཁ་ལོར་ད། བརྙན་ཐུང་ནང་མ་སོང་། འདི་འདྲ་ཡིན་ག་རེ། ང་རང་བསྡད་ས་གཅིག་ཡོད་ར་ཉིན་འོ་འདི་ལ། གཞུང་ལ་གཅིག་འགྲོ་དགོས་ཡོད་ར། ཨ་ནི་ཞོར་དུ་ཨ་ནི་ད་ག་རེ། ད་ང་མོ་ཊ་གི་ལས་འདི་ལས་ག་རེ། མེ་འཁོར་གི་ལས་ཡ་ཏག་ཏག་ཧམ་ག་བདེ་བོ་ན། ཚང་མ་སྟོང་པ་སྟོང་རྐྱང་རེད་ས་ད། རྒྱབ་ལས་སྟོང་པ་རེད་ཤག་ད་མི་གཉིས་ལས་མི་གཉིས་ཨ་ད་རང་འཛུལ་ས། འདི་ཚང་མ་ཡི་གེ་ཡུན་ཚང་མ་སྟོང་པ་རེད་ཤག་ད་མི་གཅིག་འདུག་མི་མེད་སར་འདྲེན་ཡ་ཧ་གོ་ཡ། ནི་བུ་རོ་ལེ་ན་ཚ་ར་ཡ། འོ་འདི། ཡ་འདི་གང་ཚང་མ་ལ། མི་འདི་ཨ་ད་འདི་ཤི་ས་ད་ཡ། ད་གང་གང་འདྲེན། ཡོང་འདི་ད་ཧ་ལོར་ད་ན་འདི་ང་ཚོ་འདི་ལ་ཛ་དྲག་གནས་ཚུལ་ར་ཚང་མ་སྒོ་རྒྱག་རེད་ཡ། འོ་འདི་ཚང་མ་མི་རེ་རེ་རེ་འདི་ཤི་ཉོ་ལ་ན་འདི་ས་ད་མི་འདུག་ཡ། ཡིན་ནའི་ང་ད་ཧ་ལོར་ད་བདེ་བ་ཅིག་བདེ་བ་སམ་ནི་མི་ཡིན་ད་འོ་འདི་ལ་དེ་ལ་སོ་ཡ་ནི་ད་ད་མི་ང་མ་དེ་ད་འདི་སུན་གེ་ཤིན་འདི་ར་ཨིན་ཇི་ཨིན་ཇི་འདི་ཚོ་ཅིག་ཧང་སང་ད་ད་ཅི་ཟེར་ཅིག་ད་མ་ད་ད་ང་མེ་འཁོར་ནང་སླེབས་ཚར་ཡིན་ཡ། ཨ་ནི་ད་ནི་ངས་ནི་སྐད་ཆ་བཤད་དུས་ཏག་ཏག་ཡ་མེ་འཁོར་སླེབས་ས་ཁ་ཐུག་ར། ང་སྐད་བཤད་རང་མ་སི་ཡ། འོ་འདི་ང་དེ་རིང་འདི་ལ་འདྲ་ཡིན་ག་རེ། གཞུང་འགྲམ་ལ་ཅ་ལག་ཅིག་སྐྱེལ་ཅ་ལག་ན་ན་ད་ཡི་གེ་རོ་ཞིག་སྐྱེལ་དགོས་ཡ། འོ་འདི་ཡིན་ནི་དེ་རྒྱག་འགྲོ་ཡ། ཞོར་དུ་ལ་བརྙན་ཐུང་ཆུང་ཆུང་ཞིག་བཟོ་དགོས་བསམ་ཁ་ཅིག་ལ་ན། ད་བརྙན་ཐུང་མང་པོ་ཅིག་ད་ནང་ལ་བཟོས་ནི་འདི་བཞིན་ཆགས་སི་ཡ། ཕྱི་ལོགས་ལ་ཁ་ཅིག་ལ་ན་ང་ཚོ་ད་ན་དེ་ལ་ནེ་དར་ལེན་འགྲོ་ཡིན་ན་ནི་ད་ཛ་དྲག་གནས་ཚུལ་དེ་ཤུགས་ཆེར་འགྲོ་ཙང་། ཨ་ནི་ནད་པ་དེ་འོ་འདི་གི་ད་ཚང་མ་སྒོ་རྒྱག་རེད་ཡ། ཨ་ནི་པཱ་ལགས་མ་ཡིན་ནའི་ཕྱི་ལོགས་བཏང་གི་མ་རེད་ཡ། ཨ་ནི་འོ་འདི་གི་ད་ནང་ལ་རང་བཟོས་ནི་གལ་ཆེ་ཡ། འོ་འདི་ཨ་ནི་དེ་རིང་ག་རེ་བྱིན་ལ་ན་ང་གཞུང་འགྲམ་ཅ་ལག་རྒྱག་འདི་རྒྱག་འགྲོ་གི་རེད། ཤོག་རྒྱག་འགྲོ་གི་རེད་ཡ། འོ་འདི་གི་ཨ་ནི་ཞོར་དུ་ལ་ཨ་ནི་བརྙན་ཐུང་ཆུང་ཆུང་ཅིག་བཟོས་ནི་ཁྱོད་ཚོར་སྟོན་ན་ཡག་པོ་རེད་བསམ་སོང་། ང་རང་བསམ་སོང་ད་ནང་ལ་ད་མང་དྲགས་སོང་། ད་ཕྱི་ལོགས་ཅིག་སྟོན་བྱས་ཅིག་ཆུང་ཆུང་བཟོས་ནི་ནི་རོགས་པ་ཚོ་ཚོ་སྟོན་དགོས་འགྲོ་འདྲ་བསམ་སོང་། འོ་ནི་བྱས་ཙང་ངས་དེ་རིང་དུས་ཚོད་དེ་ཟིན་བྱས། ཨ་ནི་ད་བརྙན་ཐུང་རོ་ཅིག་བཟོས་ནས་ཁྱོད་ཚོ་སྟོན་དགོས་བསམ་ས། དམིགས་བསལ་འདི་གས་མ་རེད་ཡ། བརྙན་ཐུང་འདི་ཞེ་ཅིག་ཞེ་ལྟད་མོ་ཆེན་མོ་འདི། ཡིན་ནའང་དེ་རིང་ང་ག་བ་འདྲ་ཡིན་པས་ག་རེ་བྱས་ཡིན་པས། ཨ་ནི་ཚང་མ་ཁྱོད་ཚོ་སྟོན་དགོས་ར། ཨ་ནི་ཞོར་དུ་ལ་ཨ་ནི་ས་ཆ་དེ་ལ་སྙིང་རྗེ་མོ་འདི་ཡོད་རེད་ཡ། གཡས་གཡོན་ལ། འོ་དེ་ཚོ་སྟོན་དགོས་ཆེ་བ་ཡ། འདི་ལ་ཐོ་ར་བརྙན་ཐུང་ཅིག་འགྲོ་བཟོ་དགོས་བསམ་ས་ང་ར་ཡ། ནི་ཡག་པོ་ད་བྱུང་དགོས་ན་བྱུང་རེད། ནི་མ་བྱུང་ན་ཡང་ཚང་མ་ལ་དགོངས་མེད་བ་བྱེད། ནི་ང་ད་ལྟ་འགྲོ་དུས་ད་ལྟ་འདི་སྔོན་ཆད་ན་ཡ་ནི་མེ་འཁོར་གཉིས་ཡོད་རེད་ཡ། ནི་གཉིས་ཀ་གཅིག་ཁ་ཐུག་རེད་གཅིག་བརྗེ་པོ་རྒྱག་ང་ད་ཁ་ཐུག་དེ་ཏག་ཏག་ཁེལ་ས་ནི་དེ་དེ་རེད་སྐྱིད་པོ་རེད་ཤག་གཞན་མ་ཡང་མ་ཕབ་བརྗེ་པོ་རྒྱག་ཡིན་གཞན་པ་ཅིག་འགྲོ་ཆོག་འདི་ད་འདི་ཁ་ཐུག་རེད་ཤག་ད་སྐར་མ་7་8་ན་སླེབས་ས་རེད་ཡ། ནང་ནས་ཡང་ན་ང་བསྡད་ས་དེ་ཤུགས་རྒྱག་འགྲོ་ས་ཤི་ཡ། འོ་འདི་རམ་ལ་སྐར་མ་20་འགྲོ་སྐར་མ་20་25་འགྲོ་རེད་ཡ། འོ་འདི་ད་ད་ལས་འགྲོ་རྒྱུ་རེད། ད་ད་ང་ས་ཆ་སྔོན་ཆད་ན་ང་ཤུགས་རྒྱག་ས་དེ་གཞན་པ་ལ་འགྲོ་དགོས་རེད་ཡ། ང་འདི་ཞིག་ཡག་སེ་སླེབས་ཡིན་པ། ཁ་ཅིག་ལ་ན་ད་ང་ཁ་སང་འདི་ངོས་འདི་ལ་ང་སྐུ་གདུང་འདི་ཆེ་དྲགས་ཤག་ཨ་ནི་འོ་འདི་ངས་ཚོང་ཁང་འདི་རམ་ལ་འདི་བཞག་ཡོད་ག་རེ། ཆུང་ཆུང་བཟོས་བཞག་ཡོད་ཡ། ང་འདི་འོ་འདི་ཞོར་ཏོ་འདི་ལེན་དགོས་བསམ་ས། ཨ་ན་ད་འོ་འདི་སྒོ་དཔེ་དུ་ཏག་ལེན་ཡ། ཨ་ནི་ངས་ཏག་ཏག་ལམ་ཁ་ལ་འདི་ཤིང་སྡོང་མཐོང་སྟེ་ལ། ད་འདི་རེད། ཁྲིས་མཱས་གི་ཤིང་སྡོང་ཡ། ད་ལོ་གསར་ད་ཁོང་ཚོ་གི་ཤིང་སྡོང་སྙིང་རྗེ་མོ་བཞག་ཤག་དེ་ལ་ད། ད་ང་ཕའི་ནང་འགྲོ་ཡ། ཡང་ན་ཧ་མ་སི་སྒོ་དཔེ་མེད་ཐང་ཤིག་སྒོ་དཔེ་ན་ཡག་ཤོས་རེད། འདི་ལེན་རག་ར་ཡ་མཉམ་དུ། ཧ་མ་སི་སྒོ་དཔེ་མེད་ཡ། ཨོ་མི་དེ་ཤིན་ད་སྒོ་དཔེ་ཡོད་རེད། ད་ང་ལང་འགྲོ་ཡ་ནང་ལོགས་ཡ། བ་ཐུབ་ད་ལ་ཡིན་པ། ཁོང་ཚོས་དཔེ་ཡག་པོ་བཟོས་ཤག་ད་ལྟ་ང་ཕ་ནི་ཤུགས་རྒྱག་ལ་ས་འོ་ནི་ལ་ཕ་འགྲོ་ཡིན་པ་ད་ལྟ། གནམ་གཤིས་ཡོད་གྲང་མོ་ཞེ་ན་ཚ་དྲེ། གངས་ནི་ཁ་ལོར་ད་གངས་འགྲོ་འདི་ཁའི་དམིགས་བསལ་མི་འདུག་ད་ར་ཡ། གནམ་གཤིས་ད་མཐོང་གོ་ད་གངས་སྤྲིན་པ། ནི་རླུང་གྲང་མོ་གྲང་མོ་རྒྱག་ར་མ་ལག་པ་ཚང་མ་འཁྱག་གི་ཐེ་ས་དཀོན་མཆོག་གསུམ། ད་ང་ཇ་ཞིག་གཏོང་ཡིན་མི་ཤེས། ད་ཉང་ཇ་ཀོ་ཧྥི་ག་རག་ན་འགྲིག་ས་རེད། ཚ་བོ་ཅིག་རག་ན་འགྲིག་ས་རེད་ཡ། འོ་གྲང་གི་དཀོན་མཆོག་གསུམ། ཨོ་པེ་ས། པེ་ཤ་རྫོགས་ཤག་ད་ང་པེ་ཤ་ལོག་འགྲོ་དང་པོ་ཡིན་པ་ལ། ནས་ག་དུས་ན། ང་པེ་ཤ་བླུགས་ས་ཡ་འདི་ན། ད་ཇ་ཅིག་གཏོང་བ་འགྲོ་སོང་། གནམ་གཤིས་ཀྱི་གྲང་མོ་འདུག་ཡ། ཡང་ནི་ཀོ་ཧྥི་རོ་རག་ན་འགྲིག་ས་རེད། Hi. Hallo. Mag ik een cappuccino alsjeblieft? Een gewone cappuccino? Ja. ཇ་ཅིག་རག་ན་ད་ཡོད་དགའ་ས་རེད་ཡ། ཡོད་གྲང་མོ་དེ་ཡོད་གྲང་མོ་གནམ་གཤིས་ཡོད་གྲང་མོ་དེ་ཤིན་ཙི་རེད། རླུང་རྒྱག་ལ་སྐྲ་ད་གོ་གོ་ལི་ཧའི་གུམ་འདུག་སྐྲ་ད་ཡ་མེར་ཤི་ཁ་ཅི་ན་ན་གནམ་གཤིས་གྲང་དྲགས་ནས་ཡོད་ར། ཆུ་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 ཆུ། En mag ik pinnen? Ja. ང་ཆ་ར་ཤི་མོ་ཡི་ཆ་སེ་དེ་ཤི་ད། ཆུ་སེ་ཡ། དེ་དེ་ཆོག་མ་རེད་ཡ། Yes. Dank u wel. Ja, dank u wel. Alsjeblieft, jij ook bedankt. Ja, fijne dag. U ook. དེ་ཆ་ར་སི། དེ་ཆ་མ་རེད་ཀོ་ཧྥི་རེད་ཡ་ཡ། ང་ཀོ་ཧྥི་འོ་མ་ཡོད་རྒྱུ་ཡ་ཀ་པུ་ཅི་ནོ། འོ་འདི་རེད་ཡ། འདི་ང་འོ་འདི་དགའ་བོ་ཡོད། ལན་ར་ལན་ཐུང་ད་ལག་པ་གྲང་དྲགས་ནས། ཆུ་དཀོན་མཆོག་གསུམ། དེ། Dag. དེ་ཆ་ར་སྐ་ལ། ཞིམ་པ་དང་ཉང་རེ་ཤ་ཡ་ཆ་འདི་ག་རེ་ཆ་མ་རན་ད་ཆ་གི་ཐེན་ཙིར། ད་ཡང་ཡང་ས་ཆ་ཞིམ་པ་ཅིག་ལ་འགྲོ་ད་ཅི་ན་ཤུགས་སྐྱེ་འོ་ར་འོན་འདི། དེ་ལས་ཀ་ཤུགས་ལས་ང་ལེན་ཡིན། ཨ་ནི་ག་རེ། གོས་ཐུང་ཡོད་ད་ལས་ཀ་གཉིས་ཚར། ད་ཤུགས་འདི་ཕ་སྐྱེ། ཨ་ནི་ཨ་མ་ཡིས་དེ་ཞིག་ཅ་ལག་རོ་ཉོས་ལ་ཟེར་ཡ། ག་ཅི་ལ་ན་ནང་ལ་ཟ་ཡ་བཏུང་ཡ་རོ་འདི་དེ་ཞིག་ཉོས་ནས་ཤོག་ལ་ཟེར། འདི་ཚོ་འདུག་ཨ། དེ་ག་རེ། ཐུག་པ་བཟོ་ཡ་རོ་ད་འདི་ཉོས་ལ་ཟེར། ཨ་ནི་ཞོར་ཐོག་འོ་འདི་ཉོ་འགྲོ་ཡ་ཡིན། ཨ་ནི་ད་འདི་ར་ཆ་གི། ད་ཀོ་ཧྥི་ད་ཀོ་ཧྥི་ཧང་མ་སི་བོད་པ་ཐོག་ནས་ང་ཡ། འདི་ཆ་ལ་ན་ནེམ་བུ་ད་ཡང་གལ་སྲིད་ད་ཡ་བོད་སྐད་ཡིན་རྒྱ་ན་ཡག་ག་ད་འོ་འདི། ཆུ་ལོག་ནི་རུ་འདུག་ད་ང་འདི་ཧ་རེ། མེ་འཁོར་སྒུག་ས་ག་ཅིག་ལམ་ཁ་ལ་བསྡད་འདུག་ཡ། འདི་བྱས་ནི། ཕ་གི་ལ་འགྲམ་འགྲམ་རེད་ཡ། ཨ་ནི་མར་བབས། ཨ་ནི་ཕར་ཅོ་ས་ཡིན་ལ། ཅ་ལག་འདི་ཚོ་ཕར་སྐྱེལ། ང་ནང་ཁ་ཐུག་འགྲོ་ཡིན། མ་གཏོགས་འཁྱམ་མེད་ས་ད་ཕ་རི་ཕང་གིར་གྲང་ནི་འོ་ར། ལོའི་གྲང་མོ་དེ་ཡ་ད་ད་ངའི་ལག་པ། འཇུ་གསུམ། མང་པོ་ཆེ། ཨོ། ད་ང་ད་ད་ལྟ་འདི་ག་རེ། ཤོག་གུ་ཡ་སྤྲད་ཚར་ཡིན་ཡ། ཨ་ནི་ད་ད་ཕྱི་ལོགས་ལ་ཆ་འདི་དང་དཔེ་མང་པོ་སྙིང་རྗེ་མོ་ལས་ཤི་ཕ་ལ་ཡ། ངས་ནང་ནས་ངས་འདི་ཁྱོད་ཏག་ཏག་འོ་ར་ཨ་རེ། ང་ཚོ་ནང་ལ་ཡ་བག་ལེབ་མ་ཟ་རྒྱུ་འདི་ཡོད་ར། ད་ལྷག་མ་ལྷག་རྒྱུ་འདི་རེད་ཡ། ཨ་ནི་ཡུ་ག་རེ་ཤ་ཨ་ནི་ངས་ཁྱི་ལས་ཡ་འོ་འདི། ད་ཆ་འདི་རོ་ད་ལམ་ཁ་ལ་ཐུག་ན་ཨ་ནི་སྤྲད་འོ་བསམ། ཏག་ཏག་དེ་ཁོ་ཚོ་དེ་དེ་ཤི་ད་ཆ་འདི་དཔེ་མང་པོ་འདུག་ཨ་ནི་ང་ད་དེ་ལ་ཁྱི་ཡོད་ཡ། ཟ་ཡ་རོ་ཁ་ཤས། ཨ་ནི་ཁོ་ཚོ་སྤྲད་འོ་བསམ་ཚེ་ཤི། ཨོ་འདི་ནང་ཁྱི་ཡ་ངེད་ཀྱི། དེ། ཁོ་ཚོ་སྤྲད་འོ་བསམ་ཚེ་ད་ཡ། ཆ་འདི་ལས་ཀ་ཤི། ཆ་བ་རྒྱབ་ཆ་བ་ལ་རླུང་བའི་ཞིང་ཚོགས་དེ་ཡ། ཡང་གོ་ད་ལ། ཁོ་ཚོ་ཚང་མ་རྒྱབ་འདི་ས་དེ་ཤི། ཡིན་ཚུལ་ལ་རྒྱ་ནི་སྟེང་འོ་ད་ཡིན་ཚུལ་ལ། ཨོ་ཁེ། གྲང་མོ་འདུག་ཁོ་མི་སུ། ཨོ་ད་འདི་ག་རེ་ཕར་སྤྲད་ས་ཡིན་པ། བྱིའུ་ལ་ཡ་བག་ལེབ་དེ་ཚོ། ད་ང་ འདི་ཧ་གོ་ཡི་རེད་ཡ། རྒྱ་མི་ན་ང་འདི་ཉོ་བསམ་སི་ག་རེ། ཨི་ཇ་ལ་ཡོ། འདི་མངར་མོ་རོ་ཅིག་ཉོ་བསམ་སི་ཁོ་སྙིང་རྗེ། དགའ་བོ་ཅིག་རེད་ཡ། མངར་མོ་ད་སྤུ་ད་མངར་མོ་དགའ་ཡ་ར། ཡིན་ནི་ཁོ་འགྲོ་ར་རྟག་པར་ཤི་ཉན་པ་ཁི་ཤི་ལ་ཡ་རེད་ཡ། འོ་ནི་ད་ང་ཅིག་ཉོ་རོགས་བསམ་སི། ཅིག་མ་ཁྱེར་ར་ཡ་ནང་འགྲོ་ན་ཁོ་ཡ་སྒུག་བསྡད་རེད་ཡ། འོ་འདི་ནི་ཡ་ཤ་ཚ་བོ་དང་སྤོ་ལེ་ཅིག་སྤྲད་ན་ཁོང་ཚོ་དགའ་ད་ཅིག་རེད་ཡ། ད་ང་ཤི་འདི་སྤྲད་དགོས་ན་དགོས་སོང་མི་འདུག་འདི་ངས་ཅིག་སྤྲད་ན་ཁོ་ཡག་ཁྲལ་ཉར་ཤི་ཡ། རླུང་འཁོར་འདི་བཙིར་ན་ཡ་སྐོར་ར་རྒྱག་གི་རུ་ཅུར། འོ་འདི་ད་ང་གཞན་པ་ཅིག་དེ་ངས་མ་འདྲ་ཞིག་ཉོ་དགོས་བསམ་སི་ཡ། ད་མངར་མོ། ད་མངར་མོ་ཡོད་ཉོས་ན་ཡང་ཁོ་འདི་ཅིག་དང་འོ་ནི་མངར་མོ་ཏི་སི་གི་ཡོ་བྱད་བཙུན་མོ་མང་པོ་བཙལ་རྒྱུ་འདུག་ཅིག་ཉོ་དགོས་བསམ་སི་ཡ། ཁོ་སོང་མི་འདུག་ཧའི། ག་འདི་ནི་ད། སྙིང་རྗེ་མོ་འདུག་ད། གང་ཞིག་འདི། ད་ནང་ཚོང་ཁང་ལ་ཡོད་ར། ཨ་ནི་ཨ་མ་ཡི་ཐུག་པ་ཉོ་ནི་ཤོག་ལ་ས། ཨ་ནི་ཏག་ཏག་ཡར་ལེན་ནི་ར། འདི་བཙོང་སི་ག་རེ། ཚལ་གཅིག་མཐོང་སི་ཡ། ཚལ་གཉིས་གཏོང་བ་ཡ། ཚལ་དེ། འདི་ཚལ་ཞིག་དང་འདི་ཨ་མ་ག་ཅིག་དགའ་ཤོས་རེད་སྙིང་རྗེ། ཨ་མ་པཱ་ལགས། ཨ་ནི་ཨ་ཅག་ཁོང་ཚང་མ་དགའ་ཤོས་རེད་ཡ། དེ་ཡ་དུས་དུས་མ་ཞིག་གླེང་མི་འདུག་ཡ། ཧ་གོ་མི་འདུག་ཨ་ནི་དེ་རིང་ཏག་ཏག་སླེབས་ཤག་ཨ་ནི་ཨ་མ་ཕོན་བཏང་ཡིན་པ། ཉོ་ག་ལེན་ཡིན་པ། ཨ་ནི་ཨ་མ་ཉོས་ཤག་ལ་ས་དེ་ཉོ་བསམ་ས། ཧ་མ་སི་ཡ་ད་གང་ཞིག་ག་འདི་ག་འདི་ཡ་ང་རང་ཧ་གོ་མེད་ཡ། དེ་འདི་ཨ་མ་ཡི་རྐང་ཤིང་ཡོད་ལ་སི་ཡ། གཅིག་གཉིས། ཡིན་གང་ལ་འདི་ཆ་ཤི་ཡ། ནི་བ་ལ་ད་ཡག་པོ་ཡོད་ཟེར། ཡིན་ཤི། ཚང་མ་ཚ་དྲེ། 你小心别碰到那些洞里面去啊。 ཨོ་ད་ད་ལྟ་ང་ཡང་ཨ་མ་གཅིག་ཉོས་ཤི་ལ་སི། དོ་ནི་ང་རྒྱོ་ཤི་ཨོ་ནི་ཉོས་ཤི་ལ་སི། ག་ཉོས་ཤི་ལ་གོ། ག་ཉོས་ཤི་ལ་སི་ལ་གོ། མེ་ཉོས་ཤི་ལ་སི་མེ། མེ་ལ་ནི་ང་ཚོ་འདི་རེད་ཡ། ཕ་ཡུལ་སྐད་རེད་ཡ། ཕ་ཡུལ་གངས་ཅན་ག་ཅིག་སྐད་རེད། མེ་ལ་ནི་རྒྱ་ཐུག་ལ་གོ་རེད་ཡ། ད་ཡང་མེ་ལ་ཡང་གཉིས་འདུག་ཡ། འདི་ལ་ལ་གོ་རེད་ཡ། འདི། ཨ་མ་འོ་འདི་ལ་དགའ་བོ་རེད་ཡ། འོ་འདི་ད་མེ་ཉོས་ཤི་ལ་སི། ནི་མེ་ཉོས། ང་བེ་ཀིང་པའུ་ཌར་ཉོ་ཡ། བག་ལེབ་སོབ་སོབ་བྱས་ཤི་ད་འོ་འདི་ཉོས། ང་ཚ་སི། དེ་རིང་ལ་ཡོད་དགའ་སི་དེ་ཐུག་ས་འདི་ཉོས་ར་སི་དེ་ཐུག་ས་ལ་འདི་ཉོས་ར་སི་ཡ། ཨ་མ་ལ་དཔེ་དགའ་བར་གོ། མེ་ཉོ་བསམ་སི་མེ། གང་ཞིག་ད་ཀྲབ་ཀྲབ་ཉོ་མུ་མུ་མི་ད། མང་ཆེ་ཨ་མ་ཁོང་ཚོ་གི་ཡ་ཀྲབ་ཀྲབ་དེ་ཟ་གི་ད། ཀྲབ་ཀྲབ་དེ་ཡ་ལ་ཁ་ལོ་རེ་རྒྱ་མི་ཐོག་ནས་ཞི་མེ་ལོ། ཡ། ཞི་ལ་ནི་ཞིབ་ཞིབ་ལ། ག་ཚོད་གཉིས་སུ་ཉོས་ན་འགྲིག་གི། ཇུ་གོ་ཚོགས་རེ་ང་ཐག་རིང་པོ་འགྲོ་དགོས་ར་ཡ་མ། འོ་འདི། གཉིས་ཉོས་འོ་བསམ་སི། ང་རྒྱ་གར་མ་ས་ལ་དགའ་བོ་ཡོད། རྒྱ་གར་ཞིག་མེད་ན་ཡོད། ནང་མཛོ་དང་ནི་ག་རེ། འོ་ནི་ད་མ་ས་ལ་མེད་ན་ཁ་ཤས་ཉོ་བསམ་སི་ཡ། ནི། ད་རྒྱ་གར་ཞིག་མེད་ན་ཚང་མ་ཞིམ་འདྲ་འདུག་ཡ། མེ་འཁོར་སྒུག་ས་སླེབས་ཚར་ཡིན་ཡ། ཅ་ལག་ཚང་མ་ཉོས་ཚར་ཡིན། ད་ལྟ་འདི་ན་ད་ཡོད། འཇོ་ལ་ན་ཡ་ད་ཡོད། ད་ཉམས་ཆུ་གོ་ཚ་དྲེ་ཡོད། མགྱོགས་པོ་ལེན་ཁ་ཅི་ལ་ནི་ཡ། མེ་འཁོར་སླེབས་ཚར་རེད་བསམ་ས། དུས་ཚོད་ལྟ་མེད་ཨ་ནི། གཅིག་བལྟས་ནས་ར་སྐར་མ་15་སྒོ་ནི་སྒུག་ཤི། ཨ་ནི་འོ་འདི་ཡ། ད་ནང་ང་སྒུག་ནི་བསྡད་ཡོད། ཨ་ནི་འདི་བྱས་ནི་ཨ་ནི་འདི་ཟིན་སྟོན་གོ་ལོ། ངས་ག་རེ་ག་རེ་ཉོས་ཡིན་པས་ཡ། ཅ་ལག་དེ་ཚོ་སྟོན་གོ། ཨ་ནི་ཨི་ཅ་ལ་ག་རེ་ག་རེ་ཉོས་ཡིན་པས་འོ་འདི་སྟོན་གོ་ཡ། ཨ་ནི་ཅང་མ་ཅིག་ཉོས་ཡ་རེད། ད་ནང་ལ་ཕར་ལོག་འགྲོ་དུས་ཡ། ཨ་ནི་ཅ་ལག་ཚང་མ་ཉོས་ཚར་ཡིན་ད་ད་ཡ། ཨ་ནི་ག་རེ་ནི་ག་རེ་ག་རེ་ཉོས་སྟོན་གོ། ཨི་ཅ་དང་པོ་ཉིད་ནི་ངས་འདི་སྟོན་གོ་ཡ་རེད། ཨི་ཅ་ལ་ཉན་པ་ཡ། ཨི་ཅ་ཧ་གོ་མ་རེད། ངས་ཁྱེད་ཚོར་སྟོན་གོ་ཡ། འདི་ཉོས་ཏེ། དོམ། ཨ་ནི་གནམ་གྲུ་གཅིག་ཉོས་ཡ། གནམ་གྲུ་ནང་ལ་ཉན་པ་ཟ་ཡ་ཡོད་རེད། གནམ་གྲུ་འདི་བཏང་ཡ་འདུག་ཨ་ནི་བཏང་ན་ནི་སྐོར་ཡིན་ད་ལ། འདི་ཉོས་ཡ་ཁོ་ལ་ཡ། ད་ཁོ་སྟོན་ན་ཁོ་དགའ་བར་ཡིན་ཅེ། ཨ་ནི་འདི་བྱས། ཨ་ནི་འདི་ག་རེ། ཨ་ནི་སྨན་སྣ་ཁ་ཤས་ཉོས་ཡ། ང་རང་དགའ་ཤོས་དེ་ཚོ་རྒྱ་གར་ཁ་ཅིག་ཡ། ཨ་ནི་ཨ་མ་ཡིས་ང་ལ་འདི་ཉོས་ལ་སི་ལ་ས་འདི་ཉོས། བེ་ཀིང་པའུ་ཌར་ལ་འདི། འོ་འདི་ཁ་ལག་འབོད་རྒྱུ་འདི་ཡ། ནི་འདི་ནང་ལོགས་ངེད་ཀྱི་གང་ཡོད་ད། དེ་རིང་ད་མང་ཆེ་ཨ་མ་དང་པཱ་ལགས་ཤིག་འགའ་ཤས་འགྲོ་ཡིན་ཟེར། ཏོ་ཧྥུ་ཉོས་ཡ། ཏོ་ཧྥུ་ལ་ན་གང་ཞིག་ང་ཧང་མ་སི་བོད་པ་དང་ནི་ག་ནས་མེད། ཨ་ནི་ཏོ་ཧྥུ་འགྲོ་ད་ཨ་ནི་མང་པོ་ཞིག་ཉོས་ནས་བཞག་ཡོད། ནང་ལོགས་ལ་ཡ་དེ་ཨེག་སི་ཅིག་ཉོས་ཡོད། ད་ནང་ལ་མར་འགྲོ་བ་དང་དེ་བྱས་ནས་ང་ཁ་ལག་ཟས་ཡིན་པ། ཨ་ནི་ག་རེ། འདི་ས་ཚལ་ཟླ་བོ་ད་ནི་མང་པོ་རེ་ཉོས་ཡ། འོན་ཏེ། ཀ་ལོའི་ཁ་སི། ཀ་ལོའི་ཁ་སི་ལ་ནི་འདི་ད་མར་ད་ཡིན་ནི་གནམ་གཤིས་གྲང་མོ་ད་འོན་ཏེ་ཏིས་འོན་ཏེ། ང་རང་ཆུ་མངར་མོ་འདི་ཉོས་ཡོད་དེ། ཨ་མ་སྐྱུར་མོ་སྐྱུར་མོ་རེད། ཨ་ནི་ང་འདི་དགོས་ཡོད་ཡ། འདི་ཉོས། ཤིང་འབྲས་འདི། ཨ་ན། སྐར་མ་15་ཙམ་འགྲོ་ཡ། སྐར་མ་5་ལས་ས་སྐར་མ་15་ཙམ་འགྲོ། ནང་ལ་བསྡད་ཨ་ནི། ནང་ལ་ཁ་ལག་བཟོས་བྱས་པ། ལ་ཨི་ཇ་ཧའོ་མ་རེད། ད་ནང་ལས་ཡ། ཨ་ནི་ཉིན་པ་ནང་འབྱོར་ན་ད་ཡོད་ཡ། ད་ངས་ཡ་འདི་ནས་མེད་ད། ནས་མ་ད་འདི་ལིར་ད་ཨི་ཇ་རྒྱུག་ཤ་ལེན་ལིར། ལེས་ལེས་ཀོ་ལེས། ཧེ་ལོ། ཧའི། རང་ལས་མེད་པོ་ཅི་ད་ཨ་ཙི་མ་ཅི་ད། འགྲོ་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 ནང་ཨ་ཆུ་ཞིག་ཡ་རོ་ཡ་རོ་ཡ་རོ། ཨ་ཆུ་ཆུ་ཨ་ཆུ་ཆུ། ཨ་ཆུ། ད་ཁོལ་སྟོན་གོ་ཡ་ཡིན་གྱིན་ཚོ། རྒྱབ་དང་པོ། ཁོ་ཡ་དེ་སྒུག་དེ་བྱ་ཡོད་འཇོག་ནི་ཡ། ཡ་མ་འགྲོ་ནི། ད་ཚ་ཡི་ཟིག་ཨ། ཁ་ཆེ་ཚོ་དེ་ད། ཨེ་མ་ཤི་ནི་ཉི་མ་ཏིང་མེད་ད་ནི། ཡག་པོ་ཤིན་དེ། དེ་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 ད། འབའ་ཞིག་ད་འབའ་ཞིག་ད་ནི་འབའ་ཅི་མ་ས་ནི་ང་ནི། ཡ་ནི་དང་དང་འདི་དེ་འདི་དེ་དེ། དེ་ནེམ། དེ་ད། ལག་པ་ལེ་ད། དེ། འབའ་ཞིག་ད་འབའ་ཞིག་ད། འདི་གུ་བོ། ཨི་ཅ་ཡམ་ཡམ། ཨོ་ད་ང་ཁ་ལག་བཟོ་དགོས་བསམ་སི་ཡ། ཨ་ནི་ངས་འདི་སྔོན་ནས་ངས་ཚལ་རིགས་མང་པོ་ཉོས་སོ། ཨ་ནི་འོན་ཏེ་འདི་ཉོས་ཡིན། ཨ་ནི་འདི་ཉོས་ཡིན་ཡ་བང་ལ། ཨ་ནི་འདི་ཉོས་ཡིན་འདི་སྔོན་ཉོས་སོ། ད་ང་འདི་ཚང་མ་ཚད་མ་བཟོས་ཡིན་ཡ་ད་ལྟ། ཨ་ནི་མཉམ་དུ་ངས་ཞོག་གི་བཟོ་དགོས་བསམ་སི་ཡ། ང་ཚོ་ནང་མི་ཞོག་དགའ་བོ་ལ་འོན་ཏེ། ཨ་ནི་ད་ལྟ་ཁ་ལག་བཟོས་བསྡད་ཡོད། ཨ་ནི་ཁ་ལག་བཟོས་དུས་ཀྱི་མ་ཀྱི་མ་ལ་སྟོན་གོ་མཉམ་དུ་ལྟད་མོ། ཨ་ནི་ངས་ཁ་ལག་བཟོས་ཚར་ཨ་ནི་ཁྱོད་ཚོར་ལྟད་མོ་སྟོན་གོ། ལྟད་མོ་མིན་སི་ད་ག་འདྲ་བཟོས་ཡོད་མེད་སྟོན་གོ། ཨ་ནི་ཁ་ལག་བཟོས་ཚར་ཚང་མ་བྱས་ན། འདི་ང་ནི་ན་ན་འགྲོ་ཤི་ཏོ་འོ་ནི་འདི་རེད་ཡ། ངས་ཚལ་ངོ་ཤེས་མེད་ལ་ས་འོ་འདི། འདི་ཨོ་སེ་ཨ་མ་ག་ཤོད་འདི་ཆེ། འདི་ཤ་མོ། འདི་ཞོག་ཁོག་རེད་ཡ། འདི་ཏོ་ཧྥུ་ངས་ཀའོ་ཞིག་འདུག་འོ་ནིར། འདི་ཀྱི་མ་འདི་ཁོ་རེད་ཡ། ད་ང་ཚང་མ་ཁ་ལག་ཚང་མ་བཟོས་ཚར་ཡིན། ད་ན་དེ་ཕྱིར་ནང་མི་ཚང་མ་མཉམ་དུ་ཟ་ཡིན་པ། ཚང་མ་ལོ་ཞེ་ལ་ཉི་མ་གནང་གོ། ད་ཁ་ལག་ཚང་མ་བཟོས་ཚར་ཡིན་ཡ། ཨ་ནི་ང་ཚང་མ་ནང་མི་ཚང་མ་དཔེ་ལ་ཁ་ལག་ཟ་རེད་ཤག་དེ་རྗེས་ང་ཚོ་ཁ་ལག་ཟ་ཡིན། ཁ་ལག་མ་ཟ་སྔོན་ནས་ང་སྐར་མ་2་ཅིག་ད། ནི་ད་འདི་ག་ཅི་ལྟད་མོ་དེ་མཇུག་བསྡུ་ཡ་ཆེད་དུ་ལེན་ཡིན་ར། ཨ་ནི་དང་པོ་མཇུག་མ་བསྡུ་སྔོན་ལ་ཨ་ནི་ང་ཚོ་ཨ་ནི་གོང་ས་མཆོག་སྐུ་ཚེ་ཁྲི་ལོ་བརྟན་པ་དང་། བོད་མི་ག་ཅི་བདེ་བ་ཚང་མ་ཨ་ནི་མྱུར་དུ་ཐོབ་པར་ཤོག་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ཚེ་རིང་། རྗེས་མ་ཞིག་ལྟད་མོ་དེ་ལ་མཇལ་ཡོང་།